གང་གི་དྲིན་གྱིས་བདག་ཐར་བ། དགེ་བའི་བཤེས་ལའང་བདག་ཕྱག་འཚལ། ཁྲ་འགུ་བརྙན་འཕྲིན་ཁང་གི་ཆོས་བཤད་ལ་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཐམས་ཅད་ལ་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ཞུ་རྒྱུ་ཡིན། ཨ་ནི་དེ་རིང་ཁྲ་འགུ་བརྙན་འཕྲིན་ཁང་ནས་འདི་ག་སྟག་མོ་ལུས་སྦྱིན་ཁྲ་འགུ་བཀྲ་ཤིས་གཡང་རྩེ་དགོན་གྱི་དཔེ་མཛོད་ཁང་དུ་ཨ་ནི་བཀའ་འགྱུར་དང་བསྟན་འགྱུར་གཉིས་གཙོས་པའི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་བོན་དང་བཅས་པའི་གི་གསུང་འབུམ་དཔག་ཏུ་མེད་པ་ཞིག་བཞུགས་ཡོད་པའི་ནང་ནས་ཨ་ནི་རང་ལུགས་མཉམ་མེད་དྭགས་པོ་བཀའ་བརྒྱུད་པའི་གི་མཁས་གྲུབ་རྣམས་ཀྱི་གསུང་འབུམ་གྲགས་ཅན་གང་དང་གང་བཞུགས་ཡོད་མེད་ཀྱི་སྐོར་ལ་དེ་འདྲའི་ངོ་སྤྲོད་མདོར་བསྡུས་ཤིག་དེ་འདྲ་ཡང་ཞུ་དགོས་ན་ལྟ་བུ་དྲན་སོང་། དེ་དམིགས་བསལ་གྱི་དཔེ་མཛོད་ཁང་གི་བླ་མ་གོང་མའི་གི་གསུང་འབུམ་གྲགས་ཅན་དེ་ཚོ་ངོ་སྤྲོད་ཞུ་དགོས་པའི་རྒྱུ་མཚན་ལྟ་བུ་དེ་ཡང་། དེ་ནས་སྤྱིར་བཏང་ང་རང་ཚོ་གི་མི་ཚེ་ནང་ལོགས་ལ་དགེ་བའི་བཤེས་གཉེན་དེ་ལ་རྣམ་པ་གསུམ་བསྟེན་གྱི་ཡོད་རེད་ལབ་ཀྱི་རེད། དང་པོ་མཚན་ཉིད་ལྡན་པའི་དགེ་བའི་བཤེས་གཉེན་དེ་འདྲ་བསྟེན། དེའི་རྗེས་སུ་བདེ་གཤེགས་བཀའ་ཡི་བླ་མ་དགེ་བའི་བཤེས་གཉེན་དུ་བསྟེན། དེའི་རྗེས་སུ་ཨ་ནི་རང་སེམས་བླ་མར་བསྟེན་ཟེར་སྤྱིར་བཏང་ནས་ད་ཁྲིད་ཡིག་སོགས་ཀྱི་ནང་དུ་དེ་འདྲ་གསུང་གི་ཡོད་པ་རེད། ཨ་ནི་ད་ང་ཚོས་དེ་ཕྱོགས་ཤར་ཕྱོགས་ལ་དེ་འདྲའི་དཔེ་མཛོད་ཁང་ཟེར་འདི་དཔེ་ཆ་བཙུགས་ས་གི་མཛོད་ཁང་ཅིག་མ་གཏོགས་དམིགས་བསལ་གྱི་སློབ་སྦྱོང་སྦྱང་ས་གི་དེ་འདྲའི་ས་ཆ་གལ་ཆེན་པོ་འདྲ་བོ་དེ་འདྲ་ཅིག་བརྩི་གི་མི་འདུག་དེ་ཡིན་ན་ཡང་ད་ཕྱི་རྒྱལ་དང་ནུབ་ཕྱོགས་ལ་ཡིན་ན་ད་དཔེ་མཛོད་ཁང་ཟེར་འདི་དངོས་གནས་རང་དཔེ་མི་སྲིད་དེ་འདྲ་ཡ་ཤེས་རིག་སློབ་གསོ་གོང་འཕེལ་དུ་འགྲོ་སའི་གི་གནས་མཆོག་ཏུ་གྱུར་པ། དངོས་གནས་ཁོ་རང་བདེ་གཤེགས་བཀའ་ཡི་བླ་མ་བཞུགས་སའི་གི་གནས་གལ་ཆེན་དུ་དེ་འདྲ་བརྩིས་ནས། དེ་ནས་ཕྱི་རྒྱལ་ཁག་ལ་ཡིན་ན་མི་མང་གི་དཔེ་མཛོད་ཁང་ཟེར་འདྲ་བོ་དང་གཞུང་གི་དཔེ་མཛོད་ཁང་ཟེར་འདྲ་བོ་དང་། དེ་ནས་དམིགས་བསལ་གྱི་མཐོ་རིམ་སློབ་གྲྭ་གི་དཔེ་མཛོད་ཁང་དང་དེ་ནས་སྒེར་གྱི་དཔེ་མཛོད་ཁང་དེ་འདྲའི་མང་པོ་ཡོང་གི་ཡོད་པ་འདུག་ཡོང་གི་འདུག་འདི་ཚོ་ཡང་ཁོ་རང་ཚོ་དེ་འདྲའི་དཔེ་མཛོད་ཁང་དེ་འདྲའི་ག་བ་ག་ས་ལ་དེ་འདྲའི་བཞེངས་བཞག་པ་ཡིན་ན། དེ་དཔེ་མཛོད་ཁང་གི་ནང་ལོགས་ལ་མི་མང་པོ་ཞིག་དཔེ་ཆ་ལྟ་ག་སླེབས། མི་མང་པོ་ཅིག་ལ་དེ་འདྲའི་ཤེས་ཡོན་ཡར་རྒྱས་དེ་འདྲ་འགྲོ་བ་ཡིན་ན། མི་མང་ཡར་རྒྱས་འགྲོ་དགོས་རེད། མི་མང་དེ་འདྲ་ཡར་རྒྱས་འགྲོ་ན་རྒྱལ་ཁབ་ཡར་རྒྱས་འགྲོ་དགོས་ཀྱི་རེད་ཟེར། ཕྱི་རྒྱལ་ཁག་ལ་དེ་འདྲའི་གི་དེ་འདྲའི་བསམ་བློ་གཏོང་སྟངས་ཅིག་དེ་འདྲ་འདུག་དེ་ནས་ང་ཚོ་འདི་ཆ་ལ་དཔེ་མཛོད་ཁང་ལ་དངོས་གནས་རང་དཔེ་ཆ་བཅུག་སའི་གི་མཛོད་ཁང་ཅིག་མ་གཏོགས་ད་དེ་ནང་ལ་འགྲོ་ནས་སློབ་སྦྱོང་སྦྱང་དགོས་ཀྱི་རེད་ཟེར་དེ་འདྲའི་བསམ་བློ་ཤུགས་ཆེན་པོ་ཅིག་ཡོང་ཐུབ་ཀྱི་མི་འདུག་དེ་ཡིན་ནའི་ད་ང་རང་ཚོ་གི་དཔེ་ཆ་ཁོ་རང་ནང་ལ་དེ་འདྲ་བལྟས་པ་ཡིན་ན། དང་པོ་ཨ་ནི་ཆོས་ལ་བརྟེན་ནས་སངས་རྒྱས་བྱུང་། སངས་རྒྱས་ལ་བརྟེན་ནས་ཡང་ཆོས་བྱུང་། དེ་ནས་ཡང་ཆོས་དང་སངས་རྒྱས་གཉིས་དེ་ཧ་ལམ་བྱ་དང་བྱ་མའི་སྒོ་ང་ནང་བཞིན། དེ་སུ་སྔོན་ལ་བྱུང་རེད་ཟེར་ཏན་ཏན་ཁོ་རང་དེ་འདྲ་ཞུ་མ་ཐུབ་པ་ནང་བཞིན། དེ་ནས་ད་ང་རང་ཚོ་མཁས་པ་ཀྱང་ཨ་ནི་གསུང་རབ་ལ་དེ་ནས་ཐོས་བསམ་དེ་འདྲ་བྱས་ནས་མཁས་པ་ཆགས་རེད། དེ་ནས་མཁས་པ་ཆགས་ཚར་བའི་རྗེས་ལ་ཡང་མཁས་པ་དེ་གིས་དེ་ནས་དཔེ་ཆ་ལ་འཆད་རྩོད་རྩོམ་གསུམ་དེ་འདྲ་བྱས་ནས་དེ་ནས་དཔེ་ཆ་དེ་འདྲ་བརྩམས་ཀྱི་ཡོད་རེད། དེ་ནས་ང་རང་གིས་དེ་འདྲ་དྲན་ན། དཔེ་མཛོད་ཁང་འདི་ད་ང་རང་ཚོ་གི་མི་ཚེ་ནང་ལོགས་ནས་དགེ་བའི་བཤེས་གཉེན་ནང་ནས་དངོས་གནས་རང་དགེ་བའི་བཤེས་གཉེན་དེ་འདྲའི་མཆོག་ཏུ་གྱུར་པ་ཞིག་རེད་དེ་འདྲ་དྲན་གྱི་འདུག་དེ་ནས་དཔེ་མཛོད་ཁང་ལ་དེ་ནས་འགྲོ་ནས་དེབ་དེ་འདྲའི་ཁ་ཕྱེ་ནས་མཇལ་བ་ཡིན་ན། དེའི་ནང་ལོགས་ལ་དེ་ནས་སྔོན་གྱི་འདས་པའི་གི་མཁས་པ་དེ་ཚོ་གིས་རང་དོན་དུ་ཐོས་བསམ་སྒོམ་གསུམ་གནང་ཚུལ། གཞན་དོན་དུ་འཆད་རྩོད་རྩོམ་གསུམ་གནང་ཚུལ་གྱི་དེ་འདྲའི་ལོ་རྒྱུས་མང་པོ་ཅིག་དེ་འདྲའི་ང་རང་ཚོ་དེ་འདྲའི་ཤེས་ནས་ང་རང་ཚོ་ནང་ལོགས་ནས་ཤེས་རབ་དེ་འདྲ་རྒྱས་ཡོང་གི་འདུག་འདི་ལ་དེ་ནས་ང་རང་གིས་དེ་འདྲའི་དྲན་ན། ད་དཔེ་མཛོད་ཁང་ལ་དེ་འདྲའི་འགྲོ་ནས་དེབ་ཀློག་དེ་འདྲའི་དེ་བླ་མ་གོང་མའི་གི་གསུང་བྱིན་རླབས་ཅན་དེ་ཀློག་ཡོང་དུས་སྐབས་སུ་སེམས་ལ་ཞེ་སྡང་དེ་འདྲ་སྐྱེ་དུས་སྐབས་ལ་དེ་ནས་དེབ་དེ་ཚོ་ཀློག་དུས་ཞེ་སྡང་གི་རྣམ་རྟོག་ཚོ་ནང་འགག་འགྲོ། དེ་ནས་དམིགས་བསལ་གྱི་དེ་འདྲའི་ཉོན་མོངས་པ་འདོད་ཆགས་ལ་སོགས་པ་དེ་འདྲ་སྐྱེ་བའི་གནས་སྐབས་སུ་དེབ་དེ་འདྲ་ཀློག་པ་ཡིན་ན། དེ་དེབ་དེ་ཀློག་ནས་དེ་ཚིག་གི་དོན་ལ་བསམ་བློ་གཏོང་ཚིག་གི་རིང་དེ་ལ་ཉོན་མོངས་པའི་རྟོག་པ་ཐམས་ཅད་ཚུར་འགག་ནས་སེམས་ལ་གང་ལྟར་ཡང་ཚོར་བ་བདེ་བ་སྐྱིད་པོ་ཅིག་དེ་སླེབས་ཀྱི་འདུག་འདི་ལ་དེབ་ཀློག་ནས་དམིགས་བསལ་གྱི་དེ་འདྲའི་ཆགས་སྡང་རྨོངས་གསུམ་གྱི་སྐད་ཆ་ཞེ་དྲག་དེ་འདྲའི་འདྲ་པོ་རྣམ་རྟོག་ཞེ་དྲག་སྐྱེ་མ་ཡོང་མཁན་ཅིག་ཡོད་པ་དེ་ཚོའི་བར་ཤུགས་ཆུང་རུ་དེ་འདྲ་འགྲོ་མཁན་གྱི་དེ་འདྲའི་ཚོར་བ་ཅིག་སླེབས་ཀྱི་འདུག་ཨ་ནི་དེ་ལ་བརྟེན་ནས་ངས་དེ་རིང་འདི་ག་སྟག་མོ་ལུས་སྦྱིན་ཁྲ་འགུ་བཀྲ་ཤིས་གཡང་རྩེ་དགོན་གྱི་དཔེ་མཛོད་ཁང་དུ་དེ་ནས་ཆོས་བརྒྱུད་ཆེན་པོ་བཞི་བོན་དང་བཅས་པའི་གི་གསུང་འབུམ་དུ་མ་ཞིག་ཡོད་པའི་ནང་ལོགས་ནས་དེ་རིང་དམིགས་བསལ་གྱི་ནས་རང་ལུགས་མཉམ་མེད་དྭགས་པོ་བཀའ་བརྒྱུད་པའི་གི་གསུང་འབུམ་སྐོར་ཁ་ཤས་ཤིག་དེ་འདྲའི་ངོ་སྤྲོད་དེ་འདྲ་བྱེད་དགོས་ན་འདྲ་པོ་དེ་འདྲ་དྲན་སོང་། འདི་ལ་བརྟེན་ནས་ངས་དེ་རིང་འདི་གི་སྐོར་ལ་ངས་དེ་ཡི་སྐོར་ལ་ངས་ངོ་སྤྲོད་དེ་འདྲ་ཅིག་ཞུ་གི་ཡིན། དེ་ནས་ད་སྤྱིར་བཏང་གི་སྐྱབས་རྗེ་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེ་མཆོག་གིས་རྒྱ་གར་ཝཱ་ར་ཎ་སི་སཱར་ནཱཐ་ལ་བཛྲ་བི་དྱའི་གཙུག་ལག་སློབ་གཉེར་ཁང་དེ་འདྲ་བཞེངས། དེའི་ནང་ལ་དཔེ་མཛོད་ཁང་རྒྱ་ཆེན་པོ་དེ་འདྲ་བཞེངས་ནས་འདི་ལ་ཡང་སྡེ་དགེ་པར་ཁང་གི་བཀའ་འགྱུར་བསྟན་འགྱུར་གསུང་འབུམ་ཡོངས་སུ་རྫོགས་པ་ཆ་ཚང་དེ་གདན་འདྲེན་ཞུས་ཡོད་པ་དེ་འདྲ་མ་ཟད། དེ་ནས་ཆོས་བརྒྱུད་ཆེན་པོ་བཞི་བོན་དང་བཅས་པའི་གི་དེ་འདྲའི་གསུང་འབུམ་དཔེ་མང་པོ་དེ་འདྲ་གདན་འདྲེན་ཞུས་ནས་དཔེ་མཛོད་ཁང་ཧ་ལམ་དེ་ནས་ད་ཕུན་སུམ་ཚོགས་པ་འདྲ་པོ་ཞིག་ཡོད་རེད། དེ་ནི་ད་དཔེ་དེ་འདི་ག་འདི་སྟག་མོ་ལུས་སྦྱིན་ལ་ཡིན་ན་ཡང་དེ་ནི་ད་དམིགས་བསལ་གྱི་དཔེ་མཛོད་ཁང་རྒྱ་ཆེན་པོ་དེ་འདྲ་ད་བཞེངས་ཐུབ་ཡོད་མ་རེད། ཡིན་ན་ཡང་ད་དཔེ་ཆ་དེ་ཚོ་ག་བ་ག་ས་ནས་ཨ་ནི་མཁོ་སྒྲུབ་དེ་འདྲ་བྱས་ནས་དཔེ་ཆ་དེ་ཚོ་ཡ་བདག་པོ་དེ་འདྲ་བརྒྱབ་དང་རྒྱབ་བཞིན་པ་འདྲ་ཞིག་དང་དེ་ནི་མཁོ་སྒྲུབ་བྱས་དང་བྱེད་བཞིན་པ་འདྲ་ཞིག་རེད། དེ་ཡང་ད་གཙོ་བོ་སྐྱབས་རྗེ་རིན་པོ་ཆེ་རང་གིས་དེ་ནི་ད་དཔེ་ཆ་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདྲ་པོ་དེ་ནི་དགོངས་ནས་དེ་ཁོང་གིས་བོད་ནས་རེད། ཕྱི་རྒྱལ་ནས་རེད། རྒྱ་གར་ནས་རེད། ནེ་པཱལ་ནས་རེད། འབྲུག་ནས་རེད། གང་ལྟར་ཡང་རང་ལུགས་ཀྱི་དཔེ་ཆ་གཅིག་དེ་འདྲའི་ཁོང་གིས་མཇལ་ན་ཡིན་གཅིག་མིན་གཅིག་དེ་ཐབས་ཤེས་ཡོད་དགུ་ལྕོགས་དེ་འདྲའི་བཏང་ནས་དེ་དཔེ་ཆ་དེ་ང་རང་ཚོ་དགོན་པ་ལ་རིན་པོ་ཆེ་གིས་དེ་ནས་བླུ་ཡོན་ཞུ་དགོས་ས་ལ་བླུ་ཡོན་དེ་འདྲ་ཞུ། དེ་འདྲའི་པར་བུ་ཞུ་དགོས་ས་ལ་པར་བུ་དེ་འདྲ་ཞུ། དེ་འདྲ་བྱས་ནས་ང་ཚོ་དཔེ་མཛོད་ཁང་ལ་ཚུར་གདན་འདྲེན་ཞུས་ཡོང་གི་ཡོད་རེད། ད་དེ་གདན་འདྲེན་ཞུས་ཡོད་པའི་དཔེ་ཆ་དཔེ་མི་སྲིད་དེ་འདྲའི་གྲགས་ཆེ་བ་དེ་འདྲ་དཔེ་མང་པོ་ཡོད་རེད། དེ་ནས་སྤྱིར་བཏང་བྱས་ན་སྔོན་མ་90་གི་ནང་དེ་བ་ལ་ཡིན་ན་དེ་ནི་བཀའ་བརྒྱུད་པའི་གི་གསུང་འབུམ་འདི་ཚོ་དཔེ་རྒྱུན་དཔེ་དཀོན་པོ་འདྲ་ཞིག་རེད། དཔེ་ཐོབ་དཀའ་པོ་འདྲ་ཞིག་རེད། དེ་འདྲ་2000་ནས་བཟུང་ནས་དེ་ནས་ཡང་ག་བ་ག་ས་ནས་དེ་ནི་བཀའ་བརྒྱུད་པའི་དཔེ་རྒྱུན་དཀོན་པོ་དེ་ཚོ་ག་བ་ག་ས་ནས་དེ་འདྲའི་པར་སྐྲུན་འགྲེམས་སྤེལ་དང་ཕྱོགས་སྒྲིག་དེ་འདྲ་བྱས་ནས་ད་དཔེ་ཆ་མང་པོ་ཅིག་དེ་འདྲའི་ག་བ་ག་ས་ནས་དེ་འདྲའི་ད་ཐོབ་ཡོང་གི་ཡོད་རེད། ད་འདི་ནང་ནས་ངས་དང་པོ་གྲགས་ཆེ་བ་དེ་འདྲའི་ཕྱོགས་སྒྲིག་བྱས་པའི་གི་སྡེ་ཚན་ཁ་ཤས་ཅིག་སྔོན་ལ་ངོ་སྤྲོད་བྱས། འདིའི་རྗེས་ལ་གཉིས་པ་དེ་ཚོ་ནི་གང་ཟག་ཁྱད་པར་སོ་སོ་སོ་དེ་འདྲའི་གི་ལྗགས་རྩོམ་མཛད་པའི་གི་གསུང་འབུམ་གྲགས་ཆེ་བ་དེ་འདྲའི་ཁ་ཤས་ཅིག་དེ་འདྲའི་ངོ་སྤྲོད་དེ་འདྲའི་ཞུ་གི་ཡིན། ཡིན་ནའི་ངས་དུས་ཚོད་ཐུང་ཐུང་གི་ནང་ལོགས་ལ་མཉམ་མེད་དྭགས་པོ་བཀའ་བརྒྱུད་པའི་མཁས་གྲུབ་ཀྱི་གསུང་འབུམ་ཡོད་ཚད་ཅིག་ངས་དེ་འདྲའི་དེ་ལ་ངོ་སྤྲོད་ཞུ་ཕོད་ཀྱི་མ་རེད། དེ་ནས་ད་ང་རང་ཚོ་དེ་དཔེ་མཛོད་ཁང་ལ་དངོས་སུ་དེ་འདྲ་ཡོད་བསྡད་མཁན། དཔེ་གཟུགས་ལ་རེད། འཕྲུལ་དེབ་ཀྱི་ཐོག་ལ་རེད། དངོས་སུ་དེ་འདྲ་ཡོད་བསྡད་མཁན་དང་ང་རང་གིས་དངོས་སུ་དེ་འདྲ་མཇལ་མྱོང་མཁན། དཔེ་ཀློག་དེ་འདྲ་བྱས་མྱོང་མཁན་དེ་ཚོ་ངས་མཛུབ་བཙུགས་སུ་དེ་འདྲ་བྱས་ནས་འདི་ངོ་སྤྲོད་དེ་འདྲ་ཡང་མདོར་བསྡུས་སུ་དེ་འདྲ་ཡང་ཞུ་གི་ཡིན། འདི་ནང་ནས་ད་འདི་ང་རང་ཚོ་འདི་གི་དཔེ་མཛོད་ཁང་གི་ནང་ལོགས་ལ་ད་ལྟ་འབྲི་གུང་བཀའ་བརྒྱུད་པའི་མཁས་གྲུབ་རྣམས་ཀྱི་གསུང་འབུམ་དང་། འབྲུག་པ་བཀའ་བརྒྱུད་པའི་མཁས་གྲུབ་རྣམས་ཀྱི་གསུང་འབུམ། ཀརྨ་བཀའ་བརྒྱུད་པའི་མཁས་གྲུབ་རྣམས་ཀྱི་གསུང་འབུམ། སྟག་ལུང་བཀའ་བརྒྱུད་ཀྱི་གསུང་འབུམ་དང་། དེ་ནས་འབའ་རོམ་བཀའ་བརྒྱུད་པའི་གསུང་འབུམ། ཁྲོ་བོ་བཀའ་བརྒྱུད་པའི་གསུང་འབུམ། གཙང་པ་བཀའ་བརྒྱུད་པ་སོགས་ཀྱི་གསུང་འབུམ་གྲགས་ཅན་དཔེ་མང་པོ་དེ་འདྲ་བཞུགས་ཡོད་རེད། འབྲི་གུང་བཀའ་བརྒྱུད་ཀྱི་མཁས་གྲུབ་རྣམས་ཀྱི་གསུང་འབུམ་གྱི་སྐོར་ནས་ཞུས་པ་ཡིན་ན། འབྲི་གུང་གདན་ས་ཐེལ་གྱི་གྲུབ་དབང་ཨ་དཀོན་གྱི་མཆོག་སྤྲུལ་དཀོན་མཆོག་བསྟན་འཛིན་ཆོས་གྲགས་རྒྱ་མཚོ་གིས་ཕྱོགས་བསྒྲིགས་གནང་བའི་ད་འབྲི་གུང་བཀའ་བརྒྱུད་ཆོས་མཛོད་ཆེན་མོ་ཟེར་མཁན་པོ་ཏི་151་ཅིག་ཡོད་རེད། ད་དེ་པོ་ཏི་151་གི་ནང་ལོགས་ལ་སྤྱིར་བཏང་ཨ་ནི་བཀའ་བརྒྱུད་པའི་མཁས་གྲུབ་དཔེར་ན་ས་ར་ཧ། ཏེ་ལོ་པ། ནཱ་རོ་པ་ལ་སོགས་པའི་གི་གསུང་གྲགས་ཅན་མང་པོ་ཅིག་ཡོད་པ་དེ་འདྲ་མ་ཟད། དེ་ནང་ནས་མར་པ། མི་ལ། ཨ་ནི་རས་ཆུང་པ། དེ་ནས་རྗེ་སྒམ་པོ་པ། དེ་ནས་བླ་མ་ཤངས། བདེ་བྱེད་ཕག་མོ་གྲུ་པ་ལ་སོགས་པའི་གི་དེ་འདྲའི་གསུང་འབུམ་དཔེ་མང་པོ་དེ་འདྲ་ཡོད་རེད། འདི་འབྲི་གུང་བཀའ་བརྒྱུད་ཀྱི་ཆོས་མཛོད་ཆེན་པོ་དེ་གི་ནང་ལོགས་ལ་ད་གཙོ་བོ་འདི་བཀའ་བརྒྱུད་སྤྱི་དང་བྱེ་བྲག་གི་གསུང་འབུམ་དཔེ་རྒྱུན་དཀོན་པོ་གྲགས་ཆེ་བ་དེ་འདྲའི་ཕྱོགས་སྒྲིག་གནང་བ་རེད། ད་འདི་ནང་ནས་རྗེ་མི་བསྐྱོད་རྡོ་རྗེ་གི་དགོངས་གཅིག་གི་འགྲེལ་ཆེན་དང་། ཨ་ནི་འོ་ལ་སོགས་པ་དེ་འདྲ་དཔེ་མང་པོ་ཡོད་རེད། དེ་ནི་ད་འབྲི་གུང་སྐྱོབ་པ་མགོན་པོ་དང་འབྲི་གུང་རིག་འཛིན་ཆོས་གྲགས་ལ་སོགས་པའི་དེ་འདྲའི་མཁས་པ་53་ལྷག་གི་དེ་འདྲའི་ཡང་གསུང་འབུམ་མང་པོ་ཅིག་དེ་འབྲི་གུང་བཀའ་བརྒྱུད་ཀྱི་ཆོས་མཛོད་ཆེན་མོ་ནང་ལ་ཡོད་རེད། མཁས་པ་53་ལྷག་གི་དེ་འདྲའི་གསུང་འབུམ་ཡོད་རེད། ད་འདི་ཅིག་ང་རང་ཚོ་གི་སྤྱིའི་དཔེ་མཛོད་ཁང་ལ་དེ་འདྲ་ཅིག་ཡོད་ཐུབ་པ་ཡིན་ན། དེ་ནི་འབྲི་གུང་བཀའ་བརྒྱུད་ཀྱི་སྐྱེས་ཆེན་དམ་པ་བླ་མ་དགོངས་པ་རྣམས་ཀྱི་གསུང་འབུམ་མང་ཆེ་བ་ཅིག་ང་རང་ཚོ་ལ་དེ་འདྲ་ཡང་ཐོབ་པ་རེད་ཞེས་རེད། དཔེ་ཆ་དེ་འདྲ་འཐོར་ནས་མེད་པ་དེ་ནི་ཁོ་ཕྱོགས་སྒྲིག་དེ་འདྲ་བྱས་དེ་དཔེ་མི་སྲིད་ཡག་པོ་འདྲ་ཞིག་འདུག་ད་དེང་སང་འདི་རྒྱ་གར་དང་བལ་ཡུལ་ག་བ་ག་ས་ནས་དེ་འདྲའི་དཔེ་མཛོད་ཁང་ལ་དེ་ནི་མཇལ་གྱི་ཡོད་པ་རེད། དེ་ནི་དེའི་རྗེས་ལ་ཡང་རྗེ་བཙུན་ཆོས་མགོན་སྐུ་ཕྲེང་དགུ་པ་ཆོས་ཀྱི་དབང་ཕྱུག་རིན་པོ་ཆེ་དང་། མདོ་ཁམས་པ་སྐུ་ཕྲེང་དགུ་པ་བཤད་སྒྲུབ་ཉི་མ་རིན་པོ་ཆེ། གྲུབ་དབང་ཚོགས་གཉིས་སྐུ་རབས་གསུམ་པ་ཚོགས་གཉིས་རྒྱ་མཚོ་རིན་པོ་ཆེ་བཅས་ནས་ཕྱོགས་བསྒྲིགས་གནང་བའི་དེ་ནི་དཔལ་འབྲུག་ལུགས་ཆོས་མཛོད་ཆེན་མོ་ཟེར་ནས་པོ་ཏི་101་ཡོད་རེད། ད་འདི་དེ་བལ་ཡུལ་ཕྱོགས་ནས་ཁོ་རང་རྒྱ་གར་བལ་ཡུལ་ཕྱོགས་ནས་ཁོ་རང་དེ་འདྲའི་ཕྱོགས་བསྒྲིགས་དེ་འདྲ་གནང་བ་རེད་འདུག་ད་འདི་ནང་ལ་འབྲུག་པ་བཀའ་བརྒྱུད་པའི་གི་དེ་ནས་ཁྲིད་ཡིག་སྐོར་དང་། དེ་ནས་གཞུང་དང་རིག་གནས། སྒྲུབ་ཐབས། དཀྱིལ་ཆོག་དབང་དཔེ་ལ་སོགས་པ་དཔེ་མི་སྲིད་ཁོ་རང་དེ་འདྲ་ཕུན་སུམ་ཚོགས་པ་ཡོད་དེ་གི་དེ་ནས་དཔེ་རྒྱུན་དཔེ་མི་སྲིད་དཀོན་པོ། ད་གལ་སྲིད་དེ་འདྲའི་ཅིག་ང་རང་ཚོའི་དཔེ་མཛོད་ཁང་དང་དེ་འདྲའི་སྤྱི་ཡི་དེ་འདྲའི་ཡ་དེ་དཔེ་མཛོད་ཁང་འདྲ་པོ་དང་ད་སྒེར་གྱི་དཔེ་མཛོད་ཁང་ལ་སླེབས་བསྡད་པ་ཡིན་ན། དེ་ནས་ང་རང་ཚོ་ལ་ཉམས་ལེན་དེ་འདྲ་བྱེད་བསྡད་པའི་གནས་སྐབས་སུ་དེ་ནས་ཁྲིད་གདམས་ངག་གི་རྩ་བ་ཉིད་དེ་འདྲ་ཡ་ཕོངས་མ་འགྲོ་མཁན་དཔེ་མི་སྲིད་དེ་འདྲའི་སྐོར་ཅིག་མཇལ་བ་ཙམ་གྱིས་ཁོ་རང་དེ་སེམས་ལ་དཔེ་ཕན་པོ། དེ་ནས་དམིགས་བསལ་གྱི་ལོ་གསུམ་ཕྱོགས་གསུམ་གྱི་ཉམས་ལེན་དེ་འདྲ་གནང་མཁན་དང་། དེ་ནས་ཉམས་ལེན་མ་བྱེད་ལ་དེ་ད་ཆོས་དང་གང་ཟག་ལ་དད་པ་དག་སྣང་དེ་འདྲ་བྱས་ནས་ཉམས་ལེན་བྱེད་མཁན་ཚོ་གིས་ད་འདི་འབྲུག་ལུགས་ཆོས་མཛོད་ཆེན་མོ་འདི་གཙོ་བོ་དེ་ཁྲིད་ཀྱི་སྐོར་རེད་ཞེས་རེད། ད་དེ་ཚོ་ང་རང་ཚོ་ཅིག་མཇལ་ཡོང་བ་ཡིན་ན་ཁོ་བླ་མ་ཁོ་རང་ཚོ་ཡིན་ནི་དང་པོ་གྲུབ་ཐོབ་དང་ཉམས་ལེན་པ་ཅིག་ཡིན་པ་ཅིག་གསུང་དེ་ཚོ་ཡང་ཁོ་བྱིན་རླབས་ཅན་གདམས་ངག་ཤ་སྟག་དེ་འདྲ་ཡིན་དུས་ཁོ་སེམས་ལ་དཔེ་ཕན་པོ་འདྲ་པོ་དེ་འདྲ་ཤུགས་ཆེན་པོ་ཡོད་རེད། འབྲུག་ལོ་ཆོས་མཛོད་ཆེན་མོ་དེ་གི་ནང་ལོགས་ལ། དེ་ནས་ཀུན་མཁྱེན་པདྨ་དཀར་པོ་ལ་སོགས་པའི་དེ་ནས་གཞུང་དང་། དེ་ནས་མཁས་དབང་སངས་རྒྱས་རྡོ་རྗེ་ལ་སོགས་པའི་དེ་འདྲའི་གསུང་དང་། དེ་ནས་ད་ལྟ་ལྡེའུ་དམར་དགེ་བཤེས་ལ་སོགས་པའི་དེ་ནས་རིག་གནས་སྐོར་ཡང་དཔེ་མང་པོ་ཡོད་རེད། འདི་ནང་ལོགས་ལ། འདི་ཡང་འདི་ང་ཚོ་འདི་སྟག་མོ་ལུས་སྦྱིན་དཔེ་མཛོད་ཁང་ལ་བཞུགས་ཡོད་རེད། ཝ་ར་ཎ་སི་བ་ཛར་པའི་དེ་དཔེ་མཛོད་ཁང་ལ་ཡང་དེ་འདྲ་བཞུགས་ཡོད་རེད། དེ་ནས་དེའི་རྗེས་ན་ལ་དྭགས་པ་ཁྲི་དཔོན་པདྨ་ཆོས་རྒྱལ་གྱིས་ཕྱོགས་བསྒྲིགས་གནང་བའི་བཀའ་བརྒྱུད་དང་རྙིང་མའི་གི་མཁས་པ་དུ་མ་ཅིག་གི་ཕྱག་ཆེན་དང་རྫོགས་ཆེན་གྱི་གདམས་ངག་ཁྲིད་ཡིག་སྐོར་དེ་འདྲའི་ཕྱོགས་བསྒྲིགས་དེ་འདྲ་གནང་བསྡད་མཁན། ད་དེ་དཔེ་ཆ་གི་མིང་དེ་ལ་ཡོངས་གྲགས་ལ་རྩིབས་རི་པར་མ་ལབ་ཀྱི་རེད། ད་རྩིབས་རི་པར་མ་དེ་ནང་ལ་པོ་ཏི་30་ཐམ་པ་ཡོད་རེད། ད་དེ་པོ་ཏི་30་ནང་ལོགས་ལ་དེ་ང་རང་ཚོ་གཙོ་བོ་དེ་ད་ཁྲིད་ཡིག་སྐོར་ཤུགས་ཆེན་པོ་ཡོད་རེད། དེ་ནང་ལོགས་ལ་དེ་ལོ་གསུམ་ཕྱོགས་གསུམ་དེ་འདྲ་ཞུ་མཁན་དང་རི་ཁྲོད་ལ་དེ་འདྲ་ཕེབས་མཁན་ཚོ་གི་འདི་དཔེ་ཆ་དེ་ངེས་པར་དུ་ཡོད་རང་ཡོད་དགོས་རེད། དེ་ནང་ལ་དཔེར་ན་རྗེ་སྒམ་པོ་པའི་གི་ལམ་རིམ་དྭགས་པོ་ཐར་རྒྱན་དང་། དེ་ནས་ཕྱག་ཆེན་ཟླ་བའི་འོད་ཟེར་ལ་སོགས་པ་དེ་འདྲ་དཔེ་མང་པོ་ཡོད་རེད། རྙིང་མའི་གི་གདམས་ངག་བཀའ་བརྒྱུད་པའི་གདམས་ངག་ཨ་ནི་དཔེ་མི་སྲིད་དེ་འདྲ་མང་པོ་ཡོད་རེད། འདི་ཡང་དེ་ནས་ད་དེ་པར་མ་རེད། རྒྱུའི་དཔེ་ཆ་འདི་ཨ་ནི་འདི་ང་ཚོ་དེ་སྟག་མོ་ལུས་སྦྱིན་དཔེ་མཛོད་ཁང་ལ་ཡང་ཡོད་རེད། དེ་ནས་ད་ཝ་ར་ཎ་སི་གི་བ་ཇར་པའི་དེ་དཔེ་མཛོད་ཁང་ནང་ལ་དེ་འདྲ་ཡོད་རེད། དེ་ཚོ་དེ་མཇལ་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ། ད་དེ་འདྲ་བོའི་དཔེ་ཆ་དེ་ང་རང་ཚོ་བཀའ་བརྒྱུད་པའི་དེ་ནས་དགོན་སྡེ་ཁག་དང་། དེ་ནས་དམིགས་བསལ་གྱི་བཤད་གྲྭ་གི་དཔེ་མཛོད་ཁང་དང་། དམིགས་བསལ་གྱི་མཁས་དབང་དང་ཉམས་ལེན་པ་ཚོ་གི་དེ་འདྲ་མཇལ་བ་ཡིན་ན། ཁོ་མཇལ་བ་ཙམ་གྱིས་དམིགས་བསལ་གྱི་དེ་ཆོས་ཀྱི་བྱིན་རླབས་སེམས་རྒྱུད་ལ་དེ་འདྲ་འཇུག་ཡོང་གིན། ད་འོ་ངས་དེ་ཆོས་ཡག་པོ་སྒྲུབ་ཤེས་མི་འདུག་ཡག་པོ་སྒྲུབ་ཐུབ་མི་འདུག་ང་ཆོས་པ་ཡག་པོ་ཆགས་མི་འདུག་ཟེར། དེ་ནས་དེ་དཔེ་ཆ་དེ་འདུག་སེ་ང་རང་ཚོ་ལ་སེམས་ལ་དེ་ཚོར་བ་དྲག་པོ་ཅིག་དེ་འདྲ་ཡ་གནང་ཡོང་མཁན་དེ་འདྲ། དཔེ་མི་སྲིད་ཡག་པོ་རེད། དེ་སངས་རྒྱས་ཀྱི་ཡང་འདུལ་བ་ནང་ལ་ཨ་ནི་ཆོས་ནི་སངས་རྒྱས་ཀྱིས་ཀྱང་བླ་མ་ཡིན་ནོ་ཞེས་དེ་འདྲ་གསུངས་ཡོད་རེད། དེ་ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་དེ་ནི་ཆོས་ལ་དེ་ནི་གང་ཟག་མཁས་པ་བྱུང་རེད། གང་ཟག་མཁས་པ་ལ་དེ་ནས་ནི་དམ་པའི་ཆོས་ལ་འཆད་རྩོད་རྩོམ་གསུམ་འབྱུང་བ་རེད། དེ་ཚོ་ཡང་དཔེ་མི་སྲིད་ཡག་པོ་དེ་འདྲ་འདུག་དེ་ང་ཚོ་དཔེ་མཛོད་ཁང་ལ་ཡོད་རེད། ཨ་ནི་གཞན་པ་དེ་དེ་ནས་མཁན་པོ་དམ་ཆོས་ཟླ་བའི་གི་ཕྱོགས་བསྒྲིགས་གནང་བའི་བཀའ་བརྒྱུད་པའི་གི་གསུང་རབ་ཕྱོགས་བསྒྲིགས་ཟེར་ནས་དེབ་ཆེན་20་ཐམ་པ་ཞིག་ཡོད་རེད། ད་འདི་ནང་ལ་མཉམ་མེད་དྭགས་པོ་བཀའ་བརྒྱུད་པའི་གི་རིག་པའི་གནས་ཆེན་པོ་ལྔ་ཡི་འགྲེལ་པ་དང་། རིག་པའི་གནས་ཆུང་ངུ་ལྔ་ཡི་འགྲེལ་པ་དང་། ཨ་ནི་སྔགས་ཀྱི་དེ་འདྲ་ཡི་འགྲེལ་པ། བདེ་མཆོག་དང་འཇམ་དཔལ་མཚན་བརྗོད་ལ་སོགས་པའི་ད་གང་མདོ་སྔགས་རིག་གནས་དང་བཅས་པའི་གི་འགྲེལ་པ་ཆ་ཚང་བ་ཅིག་ཚུར་ཕྱོགས་བསྒྲིགས་དེ་འདྲ་བྱས་གནང་བ་རེད། ད་དེ་འདྲའི་རིགས་ཀྱི་ང་རང་ཚོ་མཁན་པོ་དང་དགེ་བའི་བཤེས་གཉེན་བླ་མ་སྤྲུལ་སྐུ་དེ་ཚོ་གི་ཤག་ལ་ཡོད་ཐུབ་པ་ཡིན་ན། དེ་ང་རང་ཚོ་གི་ད་ང་ཚོ་བཀའ་བརྒྱུད་པའི་དཔེ་ཆ་ཆ་ཚང་བ་ཞིག་ཡོད་དེ། མི་ཡང་བཀའ་བརྒྱུད་པ། ལྟ་བ་སྒོམ་པ་སྤྱོད་པ་དེ་ཡང་བཀའ་བརྒྱུད་པ། བཀའ་བརྒྱུད་པའི་གི་གཞུང་མདོ་སྔགས་རིག་གནས་དང་བཅས་པ་ཆ་ཚང་བ་ཅིག་ང་རང་ཚོ་ཤག་ལ་དེ་འདྲ་ཐོབ་པ་རེད། འདི་ད་དེབ་ཆེན་20་དེ་ང་ཚོ་དེ་དཔེ་མཛོད་ཁང་ལ་ཡོད་རེད། ཝ་ར་ཎ་སི་དཔེ་མཛོད་ཁང་ལ་དེ་འདྲ་ཡོད་རེད། ད་ང་ཚོ་དེ་མི་སྒེར་པ་དེ་ཚོ་གིས་ཉོ་ཐུབ་ཀྱི་ཡོད་རེད། དེ་ནི་གཅིག་གིས་ད་ཡིན་ད་ཡིན། གཅིག་གིས་དཔེ་མཛོད་ཁང་རེད། དགོན་པ་ཁང་ལ་དེ་འདྲ་བཞག་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་དེ་འདྲ་འདུག་ཡག་པོ་ཡང་ཡོད་རེད་ལ། དེ་ནས་དེའི་རྗེས་ལ་བྱམས་མགོན་ཏཱ་ཡི་སི་ཏུ་རིན་པོ་ཆེ་བྱེས་ཀྱི་གདན་ས་དཔལ་སྤུངས་ཤེས་རབ་གླིང་ནས་ཕྱོགས་བསྒྲིགས་གནང་བའི་དེ་ནས་དཀྱིལ་ཆོག་པོ་ཏི་13། ཁྲིད་ཡིག་པོ་ཏི་གསུམ། གཞུང་ལུགས་པོ་ཏི་12། སི་ཏུ་པདྨ་ཉིན་བྱེད་ཀྱི་གསུང་འབུམ་པོད་གསུམ་སྟེ་དཔལ་སྤུངས་དཔེ་རྙིང་གསར་སྐྲུན་པོད་31་ཐམ་པ་དེ་འདྲ་ཡོད་རེད། ད་དེ་སྔོན་མ་སི་ཏུ་པདྨ་དབང་ཕྱུག་རྒྱལ་པོ་གི་རྣམ་ཐར་མཇལ་ཡོང་དུས། ད་མཇལ་དུས་ཁོང་གི་རྣམ་ཐར་ནང་ལ་ད་སྤྱིར་སངས་རྒྱས་ཀྱི་བསྟན་པ་དང་ནི་བྱེ་བྲག་ཏུ་ད་མཉམ་མེད་དྭགས་པོ་བཀའ་བརྒྱུད་ཀྱི་བསྟན་པ་ཉམས་པ་སླར་གསོ་མི་ཉམས་གོང་འཕེལ་དུ་བྱ་བ་ལ་མཐུན་རྐྱེན་གཉིས་འཛོམས་དགོས་ཀྱི་རེད་ཟེར། བཤད་གྲྭ་དང་ཨ་ནི་དཔེ་ཆ་པར་སྐྲུན་ཁང་དེ་འཛོམས་དགོས་ཀྱི་རེད། འདི་གཉིས་ཀྱི་མཐུན་རྐྱེན་འཛོམས་ན་མི་གི་དངོས་གནས་ཁོ་རང་བསྟན་འཛིན་གྱི་སྐྱེས་བུ་གསོ་སྐྱོང་བྱེད་ཐུབ་དགོས་ཀྱི་རེད་ཟེར་ནས་སི་ཏུ་པདྨ་དབང་ཕྱུག་རྒྱལ་པོ་གི་རྣམ་ཐར་ནང་དེ་འདྲས་གསུངས་འདུག་ཨ་ནི་དེ་ལ་བརྟེན་ནས་ད་སི་ཏུ་པདྨ་དབང་ཕྱུག་རྒྱལ་པོ་གིས་བོད་ལ་དཔལ་སྤུངས་ལ་དེ་ནས་ད་དེང་སང་གི་བཤད་སྟངས་བྱས་ན་དེ་ནས་མདོ་སྔགས་གཞུང་ཆེན་བརྒྱད་ལ་སོགས་པའི་དེ་འདྲས་ཆ་ཚང་བ་ཅིག་དེ་འདྲས་པར་བརྐོས་ཡོད་རེད། ད་འདི་པར་བརྐོ་བ་དེ་དེ་ནི་ད་ལྟ་བྱེས་ཀྱི་གདན་ས་དཔལ་སྤུངས་ཤེས་རབ་གླིང་ནས་ཆ་ཚང་ཅིག་ཨི་སྐེན་དེ་འདྲས་བྱས། དེ་ནི་པར་དེ་འདྲས་བཏབ། དེ་འདྲས་བྱས་ད་པོ་ཏི་31་ཐམ་པ་ཡོད་རེད། ད་འདི་ནང་ལ་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་གཞུང་ཆེན་བཞི་གི་འགྲེལ་པ་དང་། རྗེ་བདུན་པ་ཆོས་གྲགས་རྒྱ་མཚོ་གི་ཚད་མ་རིགས་གཞུང་རྒྱ་མཚོ་ལ་སོགས་པ་དེ་འདྲས་དཔེ་མང་པོ་དེ་འདྲས་བཞུགས་རེད། འདི་ཡང་ཝ་ར་ཎ་སི་བ་ཇར་པའི་དེ་དཔེ་མཛོད་ཁང་ལ་བཞུགས་ཡོད་རེད། དེ་ཡང་དེ་འདྲས་བཞུགས་ཡོད་རེད། དེ་ནས་དེའི་རྗེས་ནས་དེ་ནས་ད་ཀརྨ་པ་སྐུ་ཕྲེང་དང་པོ་ནས་བཟུང་སྟེ་ཀརྨ་པ་སྐུ་ཕྲེང་17་པའི་གི་བར་དུ་ཨ་ནི་གསུང་འབུམ་དེ་འདྲ་ཡང་ཕྱོགས་བསྒྲིགས་དེ་འདྲ་གནང་བ། ད་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་གསུང་འབུམ་ཕྱོགས་བསྒྲིགས་གནང་བ་པོ་ཏི་108་ ཡོད་རེད། ད་འདི་ང་ཚོ་མར་ཝཱ་ར་ཎ་སི་དཔེ་མཛོད་ཁང་ལ་བཞུགས་ཡོད་རེད། འདི་ག་དེ་སྟག་མོ་ལུས་སྦྱིན་དཔེ་མཛོད་ཁང་ལ་དེ་འདྲ་བཞུགས་ཡོད་རེད། ད་སྔོན་མ་ཡིན་ན་ང་རང་ཚོ་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་གསུང་འབུམ་ཐོར་བུ་ཐོར་བུ་དེ་འདྲའི་བྲིས་མ་དེ་འདྲ་དང་པར་མ་ཁ་ཤས་ཁ་ཤས་མ་ཐོབ་ཀྱི་ཡོད་མ་རེད། ད་ཉེ་ཆར་བོད་ནས་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་གསུང་འབུམ་ཆ་ཚང་ཚོ་ཕྱོགས་བསྒྲིགས་དེ་འདྲའི་གནང་པོ་ཏི་108་ཐམ་པ་དེ་ནས་ཐོབ་ཀྱི་ཡོད་རེད། ད་འདི་ཚོ་འདི་ང་རང་ཚོའི་འཛུགས་སུ་འདི་སྤྱི་ཡི་དཔེ་མཛོད་ཁང་ལ་རེད། སྒེར་གྱི་དཔེ་མཛོད་ཁང་ལ་འདྲ་ཞིག་རེད། དེ་ནས་མཁན་པོ་དང་དགེ་བཤེས་དང་བླ་མ་སྤྲུལ་སྐུ་ལ་སོགས་པའི་སོ་སོ་གིས་ཀྱང་འདི་ནས་མཁོ་སྒྲུབ་གནང་ཐུབ་པ་ཡིན་ན། ཨ་ནི་ད་ཀརྨ་པ་དངོས་སུ་འདི་འདྲ་ཡ་མཇལ་བ་དང་ཁྱད་མེད་པ་ཟེར། ཨ་ནི་བདེ་གཤེགས་བཀའ་ཡི་བླ་མ། ཨ་ནི་སོ་སོ་གི་དེ་འདྲའི་དགོན་པའི་ནང་ལོགས་ལ་སོ་སོ་གི་དེ་འདྲའི་ཤག་ནང་ལ་སོ་སོ་གི་དཔེ་མཛོད་ཁང་ལ་དེ་འདྲའི་དངོས་སུ་ཕེབས་པ་དང་ཁྱད་མེད་པ། ད་དེ་ཚོ་མཇལ་ཡོང་དུས་སྐབས་སུ་བླ་མའི་གི་ཨ་ནི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་དེ་འདྲ་མཇལ་ནས་སོ་སོ་གི་དེ་འདྲའི་སེམས་ལ་ཉོན་མོངས་པ་ཤུགས་ཆུང་རུ་དེ་འདྲ་བཏང་ཡ་ལ་དཔེ་ཕན་ཐོགས་ཆེན་པོ་དེ་འདྲའི་འབྱུང་གི་འདུག་ཙང་འདི་ཡང་ང་ཚོ་དེ་དཔེ་མཛོད་ཁང་ལ་ཆ་ཚང་བ་ཅིག་ཡོད་རེད། དེ་ནས་འདི་རྗེས་ནས་ད་སྟག་ལུང་བཀའ་བརྒྱུད་པའི་གི་གསུང་འབུམ་ཕྱོགས་བསྒྲིགས་པོ་ཏི་61་ཐམ་པ་ཡོད་རེད། ད་འདི་ང་ཚོ་དེ་དཔེ་མཛོད་ཁང་ལ་དངོས་སུ་སླེབས་ཡོད་མ་རེད། དེ་ནས་ད་འཕྲུལ་དེབ་ནང་ལོགས་དེ་འདྲས་རག་གི་འདུག་སྟག་ལུང་བཀའ་བརྒྱུད་པའི་གསུང་འབུམ་གྲགས་ཆེ་བ། སྟག་ལུང་ཐང་པ་བཀྲ་ཤིས་པ་ལ་སོགས་པའི་གི་གསུང་འབུམ་བྱིན་རླབས་ཅན་དེ་འདྲས་དཔེ་མང་པོ་དེ་འདྲས་ང་ཚོ་འཕྲུལ་དེབ་ནང་ལ་དེ་གི་སྟག་མོ་ལུས་སྦྱིན་དཔེ་མཛོད་ཁང་ལ་ཡང་ཡོད་རེད། ཝཱ་ར་ཎ་སི་དཔེ་མཛོད་ཁང་ལ་ཡང་ཡོད་རེད། སྤྱིར་བཏང་ནས་དྲ་ལམ་ནང་ནས་དེ་འདྲས་ཐོབ་ཀྱི་ཡོད་པ་རེད། འདིའི་རྗེས་ནས་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་གིས་ཕྱོགས་བསྒྲིགས་གནང་བའི་གི་ཕྱག་ཆེན་རྒྱ་གཞུང་དང་། དེ་ནས་རྗེ་འགོས་པ་དབང་ཕྱུག་རྡོ་རྗེ་དང་། ཨ་ནི་དྭགས་པོ་བཀྲ་ཤིས་རྣམ་རྒྱལ་ལ་སོགས་པའི་གི་དེ་ནས་ཕྱག་ཆེན་ཕྱོགས་བསྒྲིགས་དེ་འདྲ་གནང་བའི་ཕྱག་ཆེན་རྒྱ་གཞུང་དང་བོད་གཞུང་དེ་ནས་ཡང་ཕྱོགས་བསྒྲིགས་གནང་བའི་དེབ་ཆེན་11་ཐམ་པ་དེ་འདྲ་ཡོད་རེད། ད་འདི་ད་དེང་སང་ག་བ་ག་ས་དེ་འདྲ་ཐོབ་ཀྱི་རེད། སྔོན་མ་ཡིན་ན་ད་དཔེ་ཚོང་ལ་དེ་འདྲ་དཀོན་པོ་འདྲ་པོ་འདྲ་ཞིག་རེད། ཉུང་ཉུང་མ་གཏོགས་དེ་འདྲ་ཞེ་དྲག་ག་བ་ག་ས་ཐོབ་ཀྱི་མ་རེད། ད་དེང་སང་འདི་ག་བ་ག་ས་དེ་འདྲ་ཐོབ་ཀྱི་འདུག་ད་དེའི་རྗེས་ནས་དཔལ་ལྡན་འབྲུག་པའི་གི་ཟབ་ཁྲིད་ཕྱོགས་བསྡེབས་ཟེར་འདི་པོད་ལྔ་ཐམ་པ་ཡོད་རེད། ད་འདི་འབྲུག་ནས་དེ་འདྲའི་ཕྱོགས་བསྒྲིགས་གནང་བ་རེད་འདུག་ད་འདི་གཙོ་བོ་འདི་ཕྱག་ཆེན་ཆོས་དྲུག་གི་ཁྲིད་གལ་ཆེན་པོ་དེ་ཚོ་རེད། འདི་ཚོ་ང་ཚོ་སྒྲུབ་ཁང་ལ་ཞུ་མཁན་བླ་མ་ཡིན་ན། ངེས་པར་དུ་མཁོ་བསྡད་མཁན་དེ་ནས་བདེ་གཤེགས་བཀའ་ཡི་བླ་མ་སོ་སོ་གི་དེ་ནས་སེམས་ཁྲིད་ཞུས་ཚར་བའི་རྗེས་ལ་སོ་སོ་གི་རྒྱུད་ལ་ཉམས་མྱོང་དང་རྟོགས་པ་དེ་འདྲ་སྐྱེས་ན་འདི་དཔེ་ཆ་དང་མཐུན་པ་རེད་མ་རེད་ཟེར་ནས་འདུག་ཟེར་ནས་དེ་འདྲའི་ཁོ་དཔེ་ཆ་དང་དེ་འདྲ་ཅིག་གདམས་ངག་དེ་འདྲ་ཀློག་ནས་ད་མཐུན་གྱི་འདུག་མཐུན་མི་འདུག་སོ་སོ་ལ་བྱུང་བའི་ཉམས་མྱོང་དེ་དཔེ་ཆ་དང་མཐུན་གྱི་མཐུན་མི་འདུག་དཔེ་ཆ་ནང་ལ་སོང་ན་སོ་སོ་ལ་དེ་འདྲ་ཐོབ་འདུག་ཐོབ་མི་འདུག་བསམ་དེ་འདྲ་རེད། དཔེ་གཟིགས་གནང་ལ་དཔེ་མི་སྲིད་ཡག་པོ་ཡོད་རེད། བྱས་ཙང་སྔ་རྒྱུད་སྔ་མ་གི་བཀའ་བརྒྱུད་པའི་མཁས་དབང་དེ་ཚོ་གིས་ཡ་དེ་ནས་སེམས་ཁྲིད་དེ་འདྲ་ཞུས་ནས་སྒོམ་བརྒྱབ་ཟིན་པའི་རྗེས་ལ་སོ་སོའི་རྒྱུད་ལ་ཉམས་རྟོགས་དེ་འདྲ་སྐྱེ་དུས་སྐབས་སུ་དེ་ནས་སྐབས་སྐབས་ལ་ཐེ་ཚོམ་དང་དེ་འདྲ་མང་པོ་བྱུང་གི་ཡོད་རེད། དེ་ཚོ་གེགས་སེལ་གྱི་ཆེད་དུ་ནི་བཀའ་བརྒྱུད་གོང་མ་དེ་ཚོ་གི་གསུང་བྱིན་ཅན་དེ་ཚོ་ཡང་ཁྲིད་ཡིག་དེ་ཚོ་ཡང་ད་དཔེ་ཀློག་དེ་འདྲ་གནང་དགོས་ཀྱི་རེད་ཞེས་གསུངས་ཡོད་རེད། ད་འོ་དེ་འདྲས་ལ་དེ་ནི་ད་དེ་དཔལ་ལྡན་འབྲུག་པའི་གི་ཟབ་ཁྲིད་པོད་ལྔ་དེ་དེ་འདྲས་དཔེ་མི་སྲིད་ཡག་པོ་ཡོད་རེད། ཕྱག་ཆེན་ཆོས་དྲུག་གི་སྐོར་རེད། དེ་ནི་དཔལ་འབྲུག་པའི་ལུགས་ཀྱི་དཀྱིལ་ཆོག་འདོན་ཆ་ཕྱོགས་བསྡེབས་པོ་ཏི་བདུན་ཅན་གཅིག་ད་དེ་ལ་ཡང་ཞུ་གི་རེད། མ་ལ་ཡང་ཞུ་གི་རེད། དེ་ནས་རྩི་བཀྲ་ཤིས་ཐུབ་བསྟན་ཆོས་འཁོར་གླིང་གི་དཀྱིལ་ཆོག་ཕྱོགས་བསྡེབས་པོ་ཏི་14་ཐམ་པ་ཅིག་ཞུ་གི་རེད། ད་འདི་ཚོ་མཁན་རིན་པོ་ཆེ་བཤད་སྒྲུབ་བསྟན་འཛིན་གྱིས་དེ་འདྲའི་པར་བཏབ་གནང་བ་རེད། དེ་ཚོ་པར་མ་དེ་འདྲའི་མར་ཀམ་པུ་ཊར་གྱིས་བྱུང་གནང་བ་རེད། དེ་ནས་ཀམ་ཚང་གི་ཡི་དམ་ཕག་གཏེར་རྒྱལ་གསུམ་དང་ཆོས་སྐྱོང་མ་མགོན་ལྕམ་དྲལ་གྱི་ཆོ་ག་དང་ཟིན་བྲིས་སོགས་ཡང་ཕྱོགས་བསྒྲིགས་གནང་བ་ནི་པོ་ཏི་བཞི་ཐམ་པ་ཅིག་ཡོད་རེད། དེ་ཡང་བོད་ནས་པར་བཏབ་པ་རེད། དེ་ནས་དེའི་རྗེས་ནས་བཀའ་བརྒྱུད་སྔགས་མཛོད་ལས་མར་རྔོག་ཡབ་སྲས་ཀྱི་རྒྱུད་སྡེ་ཡི་སྒྲུབ་དཀྱིལ་པོད་ཆེན་གཉིས་བཞུགས་ཡོད་རེད། དེ་རྗེས་ནས་སྙན་བརྒྱུད་ནོར་བུའི་སྐོར་གསུམ་པོད་གཉིས། དེ་ནས་ངམ་རྫོང་སྙན་བརྒྱུད་པོད་གཅིག་དེ་ནས་དཔལ་འབྲུག་པའི་གི་ཟབ་ཆོས་སྡོང་པོ་རྣམ་བཞི་ལས་རྟེན་འབྲེལ་ཡིག་རྙིང་སྐོར་པོད་གཅིག་ད་འདི་ཚོ་བྲིས་མ་རེད། དེ་ནས་དཔལ་འབྲུག་པའི་གི་ལམ་ཟབ་བརྡ་སྐོར་ཡིག་རྙིང་པོད་གཅིག་འདི་ཡང་བྲིས་མ་རེད། ཨ་ནི་དཔལ་འབྲུག་པའི་གི་ཆོས་སྲུང་ཡོངས་ཀྱི་རྗེས་གནང་གི་སྐོར་འདི་ཡང་བྲིས་མ་རེད། དེ་ནས་འབྲུག་པ་བཀའ་བརྒྱུད་ཀྱི་གསེར་ཕྲེང་དེབ་གཟུགས་ལ་པོད་གསུམ། དེ་ནས་དཔེ་གཟུགས་ལ་པོད་གསུམ་བྱས་དེ་འདྲའི་བཞུགས་ཡོད་རེད། ད་འདི་ཚོ་འདི་ཕྱོགས་སྒྲིག་སྐོར་རེད། དེ་ནས་ད་གསུང་འབུམ་སྐོར་ལ་དེ་འདྲའི་ཞུས་པ་ཡིན་ན། གཞན་ཡང་ཀརྨ་པ་ཆོས་གྲགས་རྒྱ་མཚོ་གིས་དེ་ནས་ཕྱོགས་སྒྲིག་གནང་བའི་ཕྱག་ཆེན་རྒྱ་གཞུང་པོད་གསུམ་དེ་དཔལ་སྤུངས་ཀྱི་པར་མ་རེད། དེ་ནས་རྗེ་བཙུན་མར་མི་དྭགས་གསུམ་གྱི་གསུང་འབུམ་དེབ་ཆེན་12། མར་པའི་གི་གསུང་འབུམ་དེབ་བཞི། མི་ལ་གི་གསུང་འབུམ་དེབ་བཞི། ཨ་ནི་རྗེ་སྒམ་པོ་པའི་གསུང་འབུམ་ཕྱོགས་བསྒྲིགས་དེབ་བཞི་དེ་འདྲ་དེབ་ཆེན་12་ཐམ་པ། དེ་ནས་རྔོག་ཆོས་སྐུ་རྡོ་རྗེ་ལ་སོགས་པའི་གི་དེ་འདྲའི་རྔོག་གི་ཆོས་སྐོར་ཕྱོགས་བསྒྲིགས་རེད། ད་བྲིས་མ་པོ་ཏི་ཡ་10་ཐམ་པ་ཡོད་རེད། དེ་རྗེས་ནས་ཀརྨ་པ་རང་བྱུང་རྡོ་རྗེ་གིས་ཕྱོགས་བསྒྲིགས་གནང་བའི་མི་ལའི་མགུར་འབུམ་མཛོད་ནག་མ་དང་གཙང་སྨྱོན་ཧེ་རུ་ཀའི་གི་ཨ་ནི་མི་ལའི་གི་མགུར་རྣམ་དང་། དེ་ནས་གསང་སྟོན་ཤེས་བྱ་རིག་པའི་གི་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར། ཨ་ནི་ངམ་རྫོང་སྟོན་པ་བོ་དྷི་རཱ་ཛ་ལ་སོགས་པ་པོད་ཆེན་12་ཀྱི་ཕྱོགས་བསྒྲིགས་གནང་བའི་མི་ལ་རས་པའི་གི་རྣམ་ཐར། ད་དེ་ཚོ་སྔོན་མ་དཔེ་མི་སྲིད་སྐོར་དཔེ་རྒྱུན་དཀོན་པོ་རེད་དེ། ད་དེང་སང་ག་བ་ག་ས་ནས་དེ་འདྲའི་པར་སྐྲུན་འགྲེམས་སྤེལ་དེ་འདྲ་བྱས་དཔེ་རྒྱུན་འདི་ཚོ་དེ་འདྲ་ཐོབ་ཡོང་གི་འདུག་དེ་ལ་ཡང་ང་རང་ཚོ་དཔེ་མཛོད་ཁང་ལ་དེ་འདྲ་ཡོད་རེད། དེ་རྗེས་ནས་མཁན་རིན་པོ་ཆེ་བཤད་སྒྲུབ་བསྟན་འཛིན་གྱིས་ཕྱོགས་སྒྲིག་དང་པར་སྐྲུན་དེ་འདྲ་གནང་བའི་གི་དྭགས་པོ་རིན་པོ་ཆེ་གི་གསུང་འབུམ་པོད་བཞི། དེ་ནས་ཁོང་གིས་པོ་ཏི་ཕྱོགས་སྒྲིག་གནང་བའི་གི་པར་སྐྲུན་གནང་བའི་གི་བླ་མ་ཞང་གཡུ་བྲག་པ་བརྩོན་འགྲུས་གྲགས་པའི་གི་གསུང་འབུམ་དེ་འདྲ་པོད་དགུ། དེ་ནས་བདེ་གཤེགས་ཕག་མོ་གྲུ་པའི་གི་གསུང་འབུམ་པོད་དགུ། ད་ལྟ་ང་རང་ཚོ་བཀའ་བརྒྱུད་པའི་གི་བླ་མ་གོང་མ་ཞང་རིན་པོ་ཆེ་དང་བདེ་གཤེགས་ཕག་མོ་གྲུ་པའི་གསུང་འབུམ་འདི་ཚོ་དཔེ་མ་སྲིད་བྱིན་རླབས་ཆེན་པོ། དེ་ནས་ལམ་རིམ་སྐོར་དཔེ་མ་སྲིད་ཡག་པོ་དེ་འདྲ་ཡོད་དེ་གི་གསུང་འདི་ཚོའི་དེ་འདྲའི་གཞུང་ཚུགས་མཐོ་པོ་མེད་པ། དཔེ་མ་སྲིད་ཕལ་སྐད་ཀྱི་ཐོག་ལ་དཔེ་བྱིན་རླབས་ཆེན་པོ་དེ་ཚོ་སྐབས་འགའ་ལ་ང་ཚོ་དེ་འདྲའི་མཇལ་ཐུབ་པ་ཡིན་ན། དེ་མཇལ་ཚད་ཀྱི་རིང་དེ་ལ་ང་རང་ཚོ་རྣམ་རྟོག་ཏོག་ཙམ་ཡང་ཤུགས་ཆུང་རུ་དེ་འདྲ་བཏང་ཡ་ལ་དངོས་གནས་རང་དེ་ནས་ཆོས་དེ་སྨན་ལྟ་བུ་རང་ཉིད་ནད་པ་ཡིན། ཆོས་དེ་སྨན་ལ་འདུ་ཤེས་བཞག་དགོས་ན་ཅིག་དངོས་གནས་ཁོ་རང་སེམས་ཀྱི་རྣམ་རྟོག་ཤུགས་ཆུང་རུ་བཏང་བའི་ཕན་ཐོགས་ཆེན་པོ་དེ་འདྲ་ཡོད་རེད། ད་སྔོན་མ་ཡིན་ན་དཔེ་མ་སྲིད་དཔེ་རྒྱུན་དཀོན་པོ་འདྲ་པོ་རེད། བླ་མ་ཞང་དང་བདེ་གཤེགས་ཕག་མོ་གྲུ་པའི་གི་གསུང་རྒྱུན་གསུང་འབུམ་འདི་ཚོ། རྗེས་ནས་ནི་ད་ལྟ་མཁན་རིན་པོ་ཆེ་བཤད་སྒྲུབ་བསྟན་འཛིན་གྱིས་པར་སྐྲུན་འགྲེམས་སྤེལ་དེ་ནས་གནང་ནས། དེ་ནས་དམིགས་བསལ་གྱི་ཀམ་པུ་ཊར། དེ་ནས་ཤོག་གུ་ཡིན་ན་ཤོག་གུ་སེར་པོ། དེ་དཔེ་མ་སྲིད་ཡ་སྤུས་ཀ་དག་པོ་དེ་འདྲ་ཡོད་རེད། དཔེ་གཟུགས་རེད་འདི་འདྲ། དེ་རྗེས་ནས་འབྲི་གུང་སྐྱོབ་པ་མགོན་པོ་གི་གསུང་འབུམ་ལ་ནས་ཕྱི་ཡི་ཟབ་ཆོས་པོད་དྲུག་ནང་གི་ཟབ་ཆོས་པོད་དྲུག་ཟེར་ནས་པོ་ཏི་12་ཐམ་པ་ཡོད་རེད། དེ་ནས་སྤྱན་སྔ་ཤེས་རབ་འབྱུང་གནས་ཀྱི་གསུང་འབུམ་པོད་གཅིག་སྤྱན་སྔ་གྲགས་པ་འབྱུང་གནས་ཀྱི་གསུང་འབུམ་པོད་གཅིག་འབྲི་གུང་ངོར་རྗེ་རས་པའི་གི་གསུང་འབུམ་པོད་གཅིག་འབྲི་གུང་རིག་འཛིན་ཆོས་གྲགས་ཀྱི་གསུང་འབུམ་པོད་15། འདི་ཚོ་དེ་ལྡེ་ར་ལྡུན་ནས་པར་སྐྲུན་འདི་ནས་གནང་བ་རེད། ནི་ང་ཚོ་མར་ཝཱ་ར་ཎ་སི་དཔེ་མཛོད་ཁང་ལ་བཞུགས་རེད། དེ་ལ་འདི་འདྲ་བཞུགས་ཡོད་རེད། སྔོན་མ་ཡིན་ན་དཔེ་རྒྱུན་དཔེ་དཀོན་པོ་རེད་འདུག་དེ་ནི་ད་དེང་སང་ཀམ་པུ་ཊར་དེ་འདྲ་བཅུག་དེ་ནི་ཤོག་གུ་སེར་པོ་ཡིག་གཟུགས་དཔེ་མི་སྲིད་ཡག་པོ་དཔེ་སྤུས་དག་དེ་འདྲ་ཡོད་རེད། དེ་རྗེས་ནས་ད་ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པའི་གི་གསུང་འབུམ་པོད་གཉིས་ཡོད་རེད། ད་དེ་སྔོན་མ་ནས་ཁོ་རང་བྲིས་མ། བྲིས་མ་དེ་འདྲ་པོ་ཏི་གཉིས་ཅན་ཅན་ཅིག་རེད། དེ་ནས་ཀརྨ་པ་རང་བྱུང་རྡོ་རྗེ་གི་གསུང་འབུམ་པོད་11། ད་སྔོན་མ་ཡིན་ན་ཁོང་གི་གསུང་འབུམ་ཐོར་བུ་ཐོར་བུ་དེ་འདྲ་རག་གི་ཡོད་པ་རེད། དེ་རྗེས་ནས་ཨ་ནི་དེ་ནས་ཀརྨ་པ་རང་བྱུང་རྡོ་རྗེའི་གསུང་འབུམ་པོད་11། ཨ་ནི་ཟབ་མོ་ནང་དོན་གྱི་འགྲེལ་པ་ཕྱོགས་བསྒྲིགས་པོད་ལྔ་སྟེ་པོད་དེ་འདྲ་16་ཅན་ཅིག་དེ་འདྲ་པར་བཏབ་གནང་བ་རེད། ད་དེ་གཙོ་བོ་གློག་ཀླད་དུ་དེ་འདྲ་བཅུག་པ་རེད། ད་པར་མ་དེ་འདྲ་མ་ཡིན་པ། དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེ་གི་གསུང་འབུམ་པོ་ཏི་26། ད་སྔོན་མ་ཁོང་གི་གསུང་དེ་ཚོ་གཞུང་ཆེན་བཞི་གི་འགྲེལ་ཆེན་དང་། དེ་ནས་གསུང་ཐོར་བུ་ཁ་ཤས་ཤིག་མ་གཏོགས་རག་གི་ཡོད་མ་རེད། རྗེས་ནས་ཡང་བོད་ནས་དེ་ནས་ཡང་ཁོང་གི་གསུང་འབུམ་ཆ་ཚང་ཚོ་རུག་རུག་དེ་འདྲའི་བྱས་ཕྱོགས་བསྒྲིགས་དང་ཞུ་དག་དེ་འདྲའི་དང་པོ་ཏི་26་ཅན་ཅིག་དེ་འདྲའི་པར་སྐྲུན་གནང་ཡོད་རེད། འདི་ཡང་ང་ཚོར་ཐོབ་ཡོད་རེད། དེ་འདི་རྗེས་ནས་ཀརྨ་པ་སྐུ་ཕྲེང་10་པ་ཆོས་དབྱིངས་རྡོ་རྗེ་གི་གསུང་འབུམ་པོད་གཉིས། ད་འདི་གློག་ཀླད་དུ་བཅུག་པ་གང་ཅི་ལ་དེབ་གཟུགས་རེད། དེ་ནས་ཀརྨ་པ་སྐུ་ཕྲེང་13་པ་བདུད་འདུལ་རྡོ་རྗེ་གི་གསུང་འབུམ་པོད་གསུམ་རེད། ད་འདི་ད་འདི་རེད། པར་མ་རེད། ཤིང་པར་རེད། དེ་ནས་ཀརྨ་པ་སྐུ་ཕྲེང་15་པ་མཁའ་སྤྱོད་རྡོ་རྗེ་གི་གསུང་འབུམ་པོད་10་རེད། ཡིན་རྒྱུ་འདི་དཔལ་སྤུངས་ཀྱི་པར་མ་ཡིན་པ་གང་ཞིག་ལ་རྗེས་ནས་སྐྱབས་རྗེ་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེ་གིས་རྒྱ་གར་ནས་དེ་ནས་ཡང་པར་དེ་འདྲ་བཏབ། ཡར་མར་དེ་འདྲ་འགྲེམས་སྤེལ་དེ་འདྲ་གནང་འདི་བྱས་པ་རེད། ད་འོན་རྒྱུ་པར་གཞི་ངོ་མ་དེ་དཔལ་སྤུངས་པར་མ་རང་རེད། དེ་རྗེས་ནས་མཁས་གྲུབ་ཀརྨ་ཆགས་མེད་ཀྱི་གསུང་འབུམ་པོ་ཏི་55་དེ་འདྲ་ཞུ་བ་རེད། ད་དེ་ཁོང་གི་གསུང་དེ་ལ་དང་པོ་བྲིས་མ་དེ་འདྲ་ཅིག་སླེབས་པ་རེད། རྗེས་ནས་ཡང་ཡོ་ཀམ་པུ་ཊར་དེ་འདྲ་བཅུག་དེ་འདྲ་ཡང་དཔེ་མི་སྲིད་དེ་འདྲ་སྤུས་དག་ཅིག་སླེབས་ཤག་ད་ང་ཚོ་ལ་པོ་ཏི་55་དེ་འདྲ་བྱེད་མཁན་ཅིག་ཡོད་རེད། དེ་རྗེས་ནས་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་གསུང་འབུམ་དཔལ་སྤུངས་པར་མ་པོ་ཏི་14་བྱེད་མཁན་ཅིག་དེ་ནས་སི་ཏུ་པདྨ་ཉིན་བྱེད་ཀྱི་གསུང་འབུམ་པོ་ཏི་གསུམ་དེ་འདྲ་བྱེད་མཁན་ཅིག་ད་འདི་ལ་དཔལ་སྤུངས་པར་མ་ཡང་ལ་བཞུགས་ཡོད་རེད། དེ་ནས་ཡང་དམིགས་བསལ་གློག་ཀླད་ལ་དེ་འདྲ་བཅུག་པ་དེབ་གཟུགས་ལ་དེ་འདྲ་པོ་ཏི་གསུམ་བྱེད་མཁན་ཅིག་བཞུགས་ཡོད་རེད། དེ་ནས་ཞྭ་དམར་སྐུ་ཕྲེང་གཉིས་པ་མཁའ་སྤྱོད་དབང་པོའི་གི་གསུང་འབུམ་པོ་ཏི་བདུན་བྱེད་མཁན་ཅིག་རེད། ད་དེ་པོ་ཏི་དེབ་ཅིག་ལ་ད་རག་མ་སོང་། དེ་པོ་ཏི་གསུམ་དེ་རྒྱ་གར་ཕྱོགས་ནས་དེ་འདྲ་ཐོབ། པོ་ཏི་ནི་བཞི་ཡིན་ན་བོད་ནས་དེ་འདྲ་ཐོབ་པ་རེད། ད་འདི་གཉིས་ཚུར་ལྷུ་སྒྲིག་དུས་སྐབས་སུ་པོ་ཏི་བདུན་ཏག་ཏག་ཅིག་དེ་འདྲ་ཡ་ཆགས་པ་རེད། དེ་ནས་ཞྭ་དམར་བཞི་པ་སྐུ་ཕྲེང་ཞྭ་དམར་སྐུ་ཕྲེང་བཞི་པ་ཆོས་གྲགས་ཡེ་ཤེས་ཀྱི་གསུང་འབུམ་པོ་ཏི་14་ཅིག་ཡོད་རེད། ད་དེ་པོ་ཏི་14་དེ་བོད་ནས་འདི་དེབ་ལྔ་ལ་དེ་འདྲ་པོ་ཏི་གཉིས་རེ་གཉིས་རེ་དེ་འདྲ་བྱེད་མཁན་ཅིག་པར་བཏབ་ཡོད་རེད། དེ་ནས་ཞྭ་དམར་སྐུ་ཕྲེང་ལྔ་པ་དཀོན་མཆོག་ཡན་ལག་གི་གསུང་འབུམ་པོད་བརྒྱད། ད་དེ་པོད་བརྒྱད་དེབ་གཅིག་ལ་ད་མ་རེད། དེ་ནི་ད་ཐོར་བུ་ཐོར་བུ་དེ་འདྲ་ཚུར་བསྒྲིགས་ཡོང་དུས་སྐབས་པོ་ཏི་བརྒྱད་ཞིག་དེ་འདྲ་རེད་གི་འདུག་དེ་ཚོ་ཁ་ཤས་བྲིས་མ་རེད། ཁ་ཤས་པར་མ་རེད། འོ་དེ་འདྲ་ཅིག་རེད། དེ་ནས་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་གསུང་འབུམ་རྒྱ་ཆེན་བཀའ་མཛོད་པོད་10། དེ་ནས་ཤེས་བྱའི་ཀུན་ཁྱབ་མཛོད་པོད་གསུམ། དེ་ནས་ཀརྨའི་མཁན་པོ་རིན་ཆེན་དར་རྒྱས་ཀྱི་གསུང་འབུམ་དེ་ལ་ཆོ་ག་ལ་སོགས་པ་དེ་འདྲ་སྐོར་ཕྱོགས་བསྒྲིགས་པོ་ཏི་བཞི་བྱེད་མཁན་ཅིག་དང་། ཨ་ནི་རྗེས་ལ་གཞུང་རིག་གནས་ཀྱི་འགྲེལ་ཆུང་ལ་སོགས་པ་དེ་འདྲ་ཕྱོགས་བསྒྲིགས་བྱེད་མཁན་པོ་ཏི་10་བྱེད་མཁན་ཅིག་དེ་འདྲ་ཐོན་ཡོད་རེད། འདི་ཡང་ང་ཚོ་དེ་དཔེ་མཛོད་ཁང་ལ་བཞུགས་ཡོད་རེད། དེ་ནས་ཀརྨ་བག་ཡོད་སྐུ་ཕྲེང་བདུན་པ་ཀརྨ་སྒྲུབ་བརྒྱུད་འཕྲིན་ལས་རབ་རྒྱས་ཀྱི་གསུང་འབུམ་པོད་ཆེན་གཅིག་བྱས། དེ་ནས་ཁྲོ་བོ་བུ་སྟོན་རིན་ཆེན་གྱི་གསུང་འབུམ་ལྷ་སའི་པར་མ་ལ་པོ་ཏི་25་ཅན་ཅིག་ཡོད་རེད། དེ་ནས་མཁན་རིན་པོ་ཆེ་བཤད་སྒྲུབ་བསྟན་འཛིན་གྱིས་པར་སྐྲུན་གནང་བའི་འགྲོ་མགོན་གཙང་པ་རྒྱ་རས་ཀྱི་གསུང་འབུམ་པོད་གཅིག་དེ་ནས་རྒྱལ་བ་རྒོད་ཚང་པའི་མགོན་པོ་རྡོ་རྗེ་གི་གསུང་འབུམ་པོད་ལྔ་ཡོད། འདི་དེ་པར་མ་རེད། ཤིང་པར་རང་རེད། དེ་ནས་རྒྱལ་བ་ལོ་རས་པའི་གསུང་འབུམ་པོད་ལྔ་ཡོད་རེད། འདི་མཁན་རིན་པོ་ཆེ་ཤེས་རབ་བསྟན་འཛིན་གྱིས་ཕྱོགས་སྒྲིག་དང་པར་སྐྲུན་གནང་བའི་གི་དེ་འདྲའི་གློག་ཀླད་ལ་བཅུག་པ་རེད། དེ་རྒྱལ་བ་ཡང་དགོན་པའི་གསུང་འབུམ་པོད་གསུམ་ཡོད་རེད། ད་འདི་ཤིང་པར་རང་རེད། ད་རྒྱལ་བ་ཡང་དགོན་པའི་རི་ཆོས་སྐོར་གསུམ་དེ་ཚོ་ང་ཚོ་ལོ་གསུམ་ཕྱོགས་གསུམ་ཞུ་མཁན་དང་རི་ཁྲོད་ལ་དེ་འདྲའི་དམིགས་བསལ་གྱི་ཕྱག་ཆེན་ཆོས་དྲུག་ཉམས་ལེན་དེ་འདྲའི་བྱེད་མཁན་ཚོ་ལ་དེ་འདྲའི་དཔེ་མི་སྲིད་ཕན་ཐོགས་ཆེན་པོ་དེ་འདྲའི་ཁོང་གི་རི་ཆོས་སྐོར་གསུམ་གྱི་དེ་ཚོ་ཕྱག་ཆེན་སྒོམ་དུས་སྐབས་སུ་དཔེ་ཕན་ཐོགས་ཆེན་པོ་དང་ནི་རྡོ་རྗེ་ལུས་ཀྱི་སྦས་བཤད་དེ་ཚོ་ད་སྔགས་ཀྱི་རྩ་རླུང་ཐིག་ལེ་དེ་འདྲའི་སྒོམ་དུས་སྐབས་སུ་དེ་ཚོ་དེ་གཞུང་བཤད་ཀྱི་ལུགས་དེ་འདྲའི་མ་ཡིན་པ་མན་ངག་གི་ལུགས་གདམས་ངག་གི་ལུགས་དཔེ་མི་སྲིད་ཡག་པོ་ཡོད་རེད། དེ་ཚོ་དེ་འདྲའི་མཇལ་ཐུབ་པ་ཡིན་ན། ཨ་ནི་ལོ་གསུམ་ཕྱོགས་གསུམ་ཞུ་མཁན་ཚོ་ལ་དཔེ་མི་སྲིད་གེགས་སེལ་ལ་གཉེན་པོ་མཆོག་ཏུ་གྱུར་པ་དེ་འདྲའི་ཡོད་རེད། རྒྱལ་བ་ཡང་དགོན་པའི་གསུང་འབུམ་འདི་ཚོ། དེ་ནི་འབའ་ར་བ་རྒྱལ་མཚན་དཔལ་བཟང་གི་གསུང་འབུམ་འདི་པོ་ཏི་13ཅན་དེ་འདི་ཚོ་ཤིང་པར་རེད། ཨ་ནི་འབྲུག་རྒྱལ་དབང་རྗེ་ཀུན་དགའ་དཔལ་འབྱོར་གྱི་གསུང་འབུམ་པོད་གཉིས་འདི་ཤིང་པར་རེད། དེ་ནི་ཀུན་མཁྱེན་པད་དཀར་གྱི་གསུང་འབུམ་པོ་ཏི་24འདི་ཡང་ཤིང་པར་རེད། དེ་ནི་འབྲུག་པ་སངས་རྒྱས་རྡོ་རྗེ་གི་གསུང་འབུམ་པོད་བརྒྱད་འདི་ཡང་ཤིང་པར། ཨ་ནི་འབྲུག་ཆེན་ཆོས་ཀྱི་སྣང་བའི་གི་གསུང་འབུམ་པོད་ལྔ་འདི་ཡང་ཤིང་པར། དེ་ནས་འཛིན་མཁར་སྐུ་ཕྲེང་རིམ་བྱོན་གྱི་གསུང་འབུམ་པོ་ཏི་12། ད་འདི་དེ་གློག་ཀླད་ལ་བཅུག་པ་དེ་འདྲ་ཞིག་རེད། དེ་ནས་དེའུ་དམར་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱི་གསུང་འབུམ་པོད་བཞི། ད་འདི་དེ་འཕྲུལ་དེབ་ནང་ནས་དེ་འདྲ་ཐོབ་པ་རེད། ད་དམིགས་བསལ་གྱི་ཤིང་པར་ལ་འཕྲུལ་དེབ་ལ་པར་རྒྱག་བཞག་པ་ཅིག་མ་གཏོགས་དེ་ནས་གློག་ཀླད་ནང་ལ་བཅུག་པ་ཐོབ་མ་སོང་། དེ་ནས་དྲེའུ་ལྷས་ཀུན་དགའ་མི་བསྐྱོད་རྡོ་རྗེ་གི་གསུང་འབུམ་པོད་གཅིག་དེ་ནས་གྲུབ་དབང་ཤཱཀྱ་ཤྲཱི་གི་གསུང་འབུམ་པོད་གཅིག་རྒྱལ་སྲས་འཕགས་མཆོག་རྡོ་རྗེ་གི་གསུང་འབུམ་པོད་གསུམ། དེ་ནས་མཉམ་མེད་སེང་གེ་དགུ་ཚར་གྱི་གསུང་འབུམ་པོད་གཅིག་ད་སེང་གེ་དགུ་ཚར་གྱི་གསུང་འབུམ་འདི་བྲིས་མ། བྲིས་མ་རང་རེད། དེ་འདྲའི་ཤིང་པར་དེ་འདྲ་མ་རེད། དེ་ནས་འབྲུག་པ་ཀུན་ལེགས་ཀྱི་གསུང་འབུམ་པོད་གཅིག་ད་འདི་ཤིང་པར་ལ་ཡང་པོ་ཏི་གཅིག་ཡོད་རེད། དེ་ནས་དེབ་གཟུགས་ལྕགས་པར་རམ་ད་གློག་ཀླད་ཀྱི་པར་དེ་འདྲའི་པོད་ཆེན་གཅིག་བཞུགས་ཡོད་རེད། དེ་ཡོངས་འཛིན་བླ་མ་མི་ཕམ་རིན་པོ་ཆེ་གི་གསུང་འབུམ་པོད་གཅིག་དེ་ནས་མཁས་དབང་ཆེན་པོ་ཀརྨ་དཀོན་མཆོག་གཞོན་ནུ་གི་གསུང་འབུམ་དེ་འདྲའི་ད་པོ་ཏི་གཉིས་དེ་འདྲ་ཐོབ་རེད། དེ་ནས་རྗེ་ཀརྨ་འཕྲིན་ལས་ཀྱི་གསུང་འབུམ་པོ་ཏི་བདུན། དེ་ནས་རྗེ་དཔའ་བོ་གཙུག་ལག་ཕྲེང་བའི་གསུང་འབུམ་པོ་ཏི་14དེ་འདྲ་བྱེད་མཁན་ལ་སོགས་པ་དེ་འདྲ་དཔེ་མང་པོ་དེ་འདྲ་བཞུགས་ཡོད་རེད། ད་སྔོན་མ་ཡིན་ན་ང་ཚོ་དྭགས་པོ་བཀའ་བརྒྱུད་པ་ལ་དེ་འདྲའི་གསུང་འབུམ་དེ་ཚོ་དཔེ་རྒྱུན་དཔེ་དཀོན་པོ་འདྲ་པོ་རེད། ད་དེང་སང་འདྲ་པོ་ཡིན་ན་ནི་ག་བ་ག་ས་དེ་འདྲའི་ཕྱོགས་སྒྲིག་དང་པར་སྐྲུན་དང་འགྲེམས་སྤེལ་དེ་འདྲ་བྱས་དཔེ་ཆ་ཚོ་སོ་སོ་དེ་འདྲའི་མཁོ་སྒྲུབ་དེ་འདྲ་བྱས་ནས་བཙལ་ན་དེ་འདྲ་ཡང་ཐོབ་ཡོང་གི་ཡོད་རེད། ད་དེ་ཚོ་མཁོ་སྒྲུབ་དེ་འདྲ་བྱས་ང་རང་ཚོ་ཚུར་ཉར་དཔེ་མཛོད་ཁང་ལ་ཚུར་རུག་རུག་དེ་འདྲ་བཟོ་དེ་འདྲ་བྱས་པ་ན་ནུབ་ཕྱོགས་པ་དེ་ཚོ་གི་དེ་ནི་དཔེ་མཛོད་ཁང་ལ་ཚུར་ཕྱོགས་སྒྲིག་དང་རུག་རུག་བཟོ་བཞག་པའི་གི་དེ་འདྲའི་ལྟ་གྲུབ་ཀྱི་དཔེ་ཆ་དེ་ཚོ་ཡ་ཤི་བའི་གི་ལྟ་གྲུབ་ཡིན་དེ་འདྲའི་ལབ་སྲོལ་དེ་འདྲ་འདུག་ད་ཤི་བའི་ལྟ་གྲུབ་འདི་ཚོ་གང་ཟག་གསོན་པོའི་ཚུལ་ལ་ཚུར་ཡ་ཐོས་བསམ་སྒོམ་གསུམ་གྱི་གང་ཟག་གསོན་པོའི་རྒྱུད་ལ་སླེབས་པ་ན་ནི་ལྟ་གྲུབ་གསོན་པོ་ཡིན་དེ་འདྲའི་གསུང་སྲོལ་འདྲ་ཞིག་འདུག་དེ་ནས་ང་རང་ངས་དེ་འདྲ་དེ་ནས་དྲན་སོང་། དེ་ནས་ང་རང་ཚོ་མི་ཡོད་ན་ཡང་མི་ཡོད་པའི་གི་ཡ་གོ་ཆོད་པོ་ཡོང་ཡས་དང་ཆོས་ཡོད་ན་ཡང་ཆོས་ཡོད་པའི་གི་དེ་འདྲའི་ཡ་གོ་ཆོད་པོ་ཅིག་ཡོང་ཡས་ཀྱི་དོན་དུ་ལ་དེ་ང་རང་ཚོ་འདུག་ས་ནས་དགོན་པ་ཁག་ལ་དམིགས་བསལ་གྱི་དཔེ་མཛོད་ཁང་དེ་འདྲའི་ད་ཆེ་འབྲིང་ཆུང་གསུམ་དེ་འདྲའི་བཞེངས། ཨ་ནི་ང་རང་ཚོ་དེ་འདྲའི་འདི་གི་དེ་འདྲའི་དཔེ་ཆ་དེ་ལ་ཐོས་བསམ་སྒོམ་གསུམ་དེ་འདྲ་བྱས། ཨ་ནི་གང་ཟག་ཡིན་ནའི་བཀའ་བརྒྱུད་པ་དེའི་རྒྱུད་ལ་ཡོད་པའི་ལྟ་བ་སྒོམ་པ་སྤྱོད་པ་དེ་ཡང་བཀའ་བརྒྱུད་པ་དེ་འདྲ་ཅིག་ཆགས་ན་ཅི་མ་རུང་འདྲ་བོ་དེ་འདྲ་དྲན་ནས་ཨ་ནི་དེ་རིང་ང་རང་གི་དམིགས་བསལ་གྱི་ཁྲ་འགུ་བརྙན་འཕྲིན་ཁང་ནས་དེ་ནི་མཉམ་མེད་དྭགས་པོ་བཀའ་བརྒྱུད་པའི་གི་གསུང་འབུམ་ཁ་ཤས་ཅིག་གི་དེ་འདྲ་ཡ་ངོ་སྤྲོད་འདྲ་བོ་དེ་འདྲ་མདོར་བསྡུས་ཅིག་དེ་འདྲ་ཞུས་པ་ཡིན། ད་དེ་ཙམ་རྐྱང་པ་ཡིན། དྭགས་པོ་བཀའ་བརྒྱུད་པའི་གསུང་འབུམ་དེ་ཙམ་ཡིན་དེ་ཙམ་རྐྱང་པ་ཡིན་ཟེར་དོན་དག་དེ་འདྲ་མ་རེད། ཡོད་རྒྱུ་ད་དེ་འདྲ་དཔེ་མང་པོ་དེ་འདྲ་ཡོད་རེད་དེ། ད་དེ་རིང་དུས་ཚོད་ཐུང་ཐུང་ཅིག་ནང་ཚང་དེ་འདྲ་ཞུ་ཐུབ་ཀྱི་མི་འདུག་དེ་ང་རང་གི་ཟིན་བྲིས་འདྲ་བོ་ཐོ་བསྡུས་བསྡུས་ཅིག་དེ་འདྲ་བཀོད། ང་རང་གི་འདི་ད་ལྟ་ངོ་སྤྲོད་ཞུ་བ་འདི་ཚོ་ང་རང་གི་དངོས་སུ་དེ་འདྲ་མིག་མཐོང་ལག་ཟིན་བྱས་ནས་མཇལ་མྱོང་བ་དང་ཀློག་མྱོང་བ་ཤ་སྟག་འདྲ་ཞིག་རེད། དེ་ནས་དམིགས་བསལ་གྱི་དེ་འདྲ་མེད་པ་དེ་འདྲ་གང་ཡང་མ་རེད། དེ་མ་ཡིན་གྱི་འཕྲུལ་དེབ་ནང་ལ་དེ་འདྲ་དཔེ་མང་པོ་དེ་འདྲ་ཐོབ་ཡོང་གི་འདུག་ད་དེ་རིང་ངས་འཕྲུལ་དེབ་སྐོར་དེ་ནང་ལ་ཡོད་པ་ཚོ་དེ་ནང་ལ་ཡང་ངོ་སྤྲོད་དེ་འདྲ་ཞུ་མིན་ལགས་སོ། ཨ་ནི་ད་དེ་རིང་ང་རང་གི་སྐད་ཆ་འདི་ག་རང་དེ་ནས་མཚམས་བཞག་གིན། ཨ་ནི་ང་སྐད་ཆ་ལ་ནོར་བ་འཁྲུལ་བ་ལ་སོགས་པ་དེ་འདྲ་བྱུང་ཡོད་ན་ཨ་ནི་ཁྲ་འགུ་བརྙན་འཕྲིན་ཁང་ནས་གསན་གཟིགས་གནང་མཁན་མཁས་དབང་ཐམས་ཅད་ལ་ཡང་མཐོལ་ལོ་བཤགས་སོ་ཟེར་ནས་ཞུ་གིན། ལགས་སོ། བཀྲ་ཤིས་བདེ་ལེགས།